སྤུན་ཟླ་རྣམ་པ། ཁྱེད་རྣམ་པ་ཚང་མ་ལ་སྐུ་ཁམས་བཟང་། དེ་རིང་ཐེངས་དང་པོའི་བོད་ཀྱི་སྤྱི་སྐད་བགྲོ་གླེང་འདིའི་ནང་དུ་མཉམ་ཞུགས་གནང་མཁན་རྒན་ཟམ་པ་དང་འཕྲད་སོང་། དེ་ནས་ཁོང་ལ་དེའི་སྐོར་ནས་བསམ་ཚུལ་འདྲ་མི་འདྲ་བ་ག་འདྲ་གསུང་ཡ་ཡོད་ལ། ལགས་སོ། ད་དུས་རྒྱུན་གཞས་པ་ལགས་ཀྱི་ཐད་གཏོང་ལྟ་དེར་ཁྱེད་རིག་འོང་དུས་ཀྱི་ངོ་ཤེས་འདུག་གི་ན་རེ་ངོ་ཁོ། དེ་ན་ཐོག་མ་ཁྱེད་ལགས་དང་ཁྱེད་ཀྱི་གྲོགས་པོ་ཚང་མ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ང་ཚོ་སྤུས་ལྡན་གྱི་དྲུང་ན་བོད་ཀྱི་སྤྱི་སྐད་སྐོར་གྱི་བགྲོ་གླེང་ཐེངས་དང་པོ་ཟེར་བ་ཅིག་རེད་འདུག་དེ་ཡིན་ན་ངོ་མ་ངས་ལྟ་ན་ཧ་ཅང་དོན་སྙིང་ལྡན་པ་ཅིག་རེད་བསམ་གྱི་ཡོད། ད་ད་ལྟ་གི་སྤྱི་ཚོགས་འཕེལ་རྒྱས་ཀྱི་འགྲོས་དང་བསྟུན་ནས་ད་འཕྲུལ་ཆས་ཀྱི་དུས་སྐབས་ལ། AI གི་དུས་སྐབས་ལ་སླེབས་འགྲོ་གི་ཡོད་རེད། ང་ཚོ་མ་འོངས་པ་གི་བོད་ཀྱི་སྐད་དང་ཡི་གེ་དེ་ཡང་ད་དུས་རབས་གསར་པའི་འགྲོས་དང་བསྟུན་ནས་ད་འཕེལ་རྒྱས་ག་འདྲ་ཅིག་འགྲོ་གི་སོང་བ་དེ་ང་ཚོ་ཚང་མ་གཞས་པ་དང་ཨ་ཁུ་ཤ་མ་ཚང་མའི་གི་ཕྲག་ཐོག་ལ་བབས་པའི་གི་ལས་འགན་ཅིག་རེད། དེ་འདྲ་དྲན་གི་ཡོད། དེ་ནང་བཞིན་དུ་དཔེར་ན་ང་ཚོ་གི་ད་སྤྱི་སྐད་ཟེར་བ་ཅིག་ཡོད་རེད། ང་ཚོ་སྤྱི་སྐད་དེ་ངོ་མ་ང་ཚོ་ལ་མདོ་དབུས་ཁམས་གསུམ་ལ་ཡི་གེ་གཅིག་རེད་བ། ཡི་གེ་གཅིག་དེ་ལ་ང་ཚོ་འདོན་སྟངས་མི་འདྲ་མཁན་གི་དབང་གིས། དེ་ནས་ལ་ལ་ས་དེ་ལ་ང་ཚོ་ཅིག་སྐད་རིགས་ཏོག་ཙམ་མི་འདྲ་མཁན། ལུང་པ་རེ་ལ་སྐད་ལུགས་རེ། ས་ཆ་རེ་ལ་དེ་ནས་ང་ཅིག་ཆ་ལུགས་རེ་ཟེར་བ་ནང་ལྟར་ཅིག་ཆགས་ཡོད་ལ་རེད་དེ། དེ་འུ་ཤི་ཏུ་བཤད་ན་དགེ་མཚན་མང་པོ་འདུག་ཡིན་ན་ཡང་ད་ང་ཚོ་ཕན་ཚུན་བར་ལ་ལ་ལ་བརྡ་མི་འཕྲོད་ཀྱི་དུས་སྐབས་དེ་ངོ་མ་ཧ་ཅང་སྐྱོ་བ་ཞིག་རེད། དེ་ཡིན་དུས་ང་ཚོ་ཚང་མས་གི་མ་འོངས་པ་ལ་ཨོ་ང་ཚོ་མདོར་ན་ཚང་མས་གི་གོ་མཁན་གི་སྤྱི་སྐད་ཅིག་ཡོད་ཀྱི་དེ་གལ་ཆེ་པོ་རེད་འདུག་བསམ་གྱི་གི་ད་འདི་འདྲའི་གི་དེ་རིང་གི་ཚོགས་འདུ་འདི་ལ་མི་ཚང་མ་ལ་ད་སྐུལ་སློང་དང་དྲན་སྐུལ་ན་ཡག་པོ་ཐོགས་འདུག་དེ་ང་རང་ཡིན་ན་ཧ་ཅང་དགའ་པོ་བྱུང་། རྒན་ཁོང་ཡིན་ན་བོད་ཀྱི་ལོ་རྒྱུས་ཆེད་མཁས་པ་རྒྱལ་མོ་འབྲུག་པ་རེད་བ། དེ་ནས་ཁོང་ལ་བཅར་འདྲི་ཅིག་བཟོ་བ་རེད། བོད་ཀྱི་ལོ་རྒྱུས་ཤེས་དགོས་པའི་གི་དམིགས་ཡུལ་དང་དགེ་མཚན་ཅི་ཡོད་རེད་ལ། ལགས་སོ། ད་གཟོད་བོད་ཀྱི་སྤྱིར་གི་ནང་ཁ་དཔེ་ནང་ན་ཟིག་གོ་ནི་རང་གི་ལོ་རྒྱུས་མ་ཤེས་ན་ཕ་མེས་ཡང་མེས་ངོ་མི་ཤེས་ཟེར་གྱི་གཏམ་དཔེ་ཡོད་ནི། དེ་ལྟ་བུ་ང་ཚོ་ལོ་རྒྱུས་སྦྱང་དགོས་ན་རིག་གནས་མི་རིགས་ཟིག་ག་མཚོན་ན་ཤེས་རིག་གི་དར་རྒྱས་གི་ལོ་རིམ་ནང་ནས་ཐོག་མ་ཨ་ཟོ་སོང་ནས་སྒྲུང་གཏམ། དེ་ནས་སོང་ནས་ལྷ་སྒྲུང་། དེ་ནས་སོང་ནས་ལོ་རྒྱུས། དེ་ནས་མཚན་ཉིད་རིག་པ། དེ་ནས་སོང་ནས་སྒྲུང་རྩོམ་ལ་སོགས་པ་སོང་ནས་འབྲེལ་ཡོད་ནི། དེའི་ནང་གི་སུ་ཨ་ཟོ་མི་རིགས་ཟིག་མཚོན་ན་རང་གི་ཕ་མེས་ཡང་མེས་ཀྱི་ལོ་རྒྱུས་ནང་གི་སུ་ཨ་ཟོ་རང་གི་རང་རེའི་བོད་ལ་མཚོན་ན་ལོ་རྒྱུས་འདི་མོ་ལོ་སྟོང་ཕྲག་མང་གི་ལོ་རྒྱུས་ཡོད་ནོ་དེ་ཧ་གོ་སོང་ན། དེ་ནས་དེང་རབས་ཀྱི་ལོ་རྒྱུས་ཨ་ཟོ་ས་མཚམས་གང་ཟིག་གི་ཐོན་འདུག་ན། མ་འོངས་པ་ཨ་ཟོ་འོ་འདི་ས་ཆ་མི་རིགས་མདུན་ལམ་གང་ཟིག་ན་ཡོད་ན་དེ་མ་རང་གི་ཧ་གོ་ཅི་རེད། ཨ་ཟོ་ལོ་རྒྱུས་སློབ་སྦྱོང་བྱ་རྒྱུ་གི་དམིགས་ཡུལ་གཙོ་བོ་དེ་རང་གི་གཅིག་ན་ཨ་ཟོ་འཇིག་རྟེན་མ་འོངས་པ་གི་ད་མི་རིགས་གཞན་པ་ཡིན་ན་ཆོག་གི་རང་གི་རྒྱལ་ཁབ་ཀྱི་ལོ་རྒྱུས་འཛམ་གླིང་གི་ལོ་རྒྱུས་ཆི་ཟིག་ཤེས་བཏང་ན་རང་གི་ཤེས་བྱ་ཕུན་སུམ་ཚོགས་པ་ཡོད་རྒྱུ་དང་རང་གི་མ་འོངས་པའི་མདུན་ལམ་ཧ་གོ་རྒྱུ་དེ་དཔེ་མེད་ཕན་ཐོགས་པ་རེད། དེ་ལྟ་བུའི་ལོ་རྒྱུས་དེ་སྦྱང་དགོས་རེད། མ་ཟད་རང་གི་དཔེར་ན་ཕ་ཡུལ་འདྲ་ཟིག་སོང་ན་ཆོག་གི་རང་གི་ཕ་ཡུལ་གི་ལོ་རྒྱུས་འདྲ་རང་གི་ཕ་ཡུལ་གི་སོང་ནས་རིག་གནས་འདྲ་དེ་ཚོ་གོ་ན་མ་མཐའ་མིན་ན་ཁྱོད་ཉེ་སྒྲུབ་ད་མིའི་གྲས་སུ་སོང་ན་རང་གི་དེ་སྐད་ཆ་གཞན་ཟིག་གི་སྐད་ཆ་ཟིག་དྲིས་ན་ཆོག་གི་རང་གི་ལོ་རྒྱུས་ཟིག་ན་ཆོག་གི་དེ་ཕན་ཐོགས་ཡོད་པ། ནང་སྒོས་སུ་ན་གཞོན་ཟིག་གི་སོང་ན་རིག་གནས་དེང་སང་མང་བ་སྦྱང་དགོས་ནི་སྐབས་རང་གི་ལོ་རྒྱུས་མ་ཤེས་ན་མི་རིགས་གཞན་པ་དང་འབྲེལ་འདྲིས་བྱེད་དུས་སྐབས་ལ་ཁྱོད་སྐད་ཆ་འདྲ་དྲིས་སོང་ཐབས་སུ་རང་གི་དེ་བཤད་རྒྱུ་མེད་པ་ངོ་ཚ་བ་འདྲ་དེ་ཅི་ཆགས་པ་རེད། དེ་དག་གི་ང་རང་གི་ལོ་རྒྱུས་དགའ་བོ་ཙམ་མིན་སྤྱིར་གི་མི་ཟིག་སོང་ན་རང་གི་རང་ཉིད་ཀྱི་ལོ་རྒྱུས་རང་གི་ས་གནས་ཀྱི་ལོ་རྒྱུས་རང་གི་མི་རིགས་ཀྱི་ལོ་རྒྱུས་དེ་ནས་རྒྱལ་ཁབ་ཀྱི་ལོ་རྒྱུས་འཛམ་གླིང་གི་ལོ་རྒྱུས་ཧ་གོ་དགོས་ཀྱི་ངས་དེ་མོ་བསམ་གི་ཡོད། ཨ་ནེ་ཅིག་དེ་རིང་བགྲོ་གླེང་དེ་ད་ང་ཚོ་བོད་ཀྱི་སྤྱི་སྐད་དེ་དེ་རིང་འདི་ནས་འགོ་བཙུགས་པ་རེད། མ་འོངས་པ་ང་ཚོ་AI གི་ཐོག་ནས་བོད་ཀྱི་སྤྱི་སྐད་དེ་ཅིག་ཡར་རྒྱས་གཏོང་ཡ་འདྲ་བོ་དང་། ཨ་ནེ་ཅིག་དེ་རིང་ཕལ་ཆེར་ཁྱེད་རང་ཧ་གོ་རེད་བ། ད་གིན་ང་ཚོ་གི་མ་རྩ་བརྟན་ཐོག་འདྲ་བོ་ཅིག་ཡོད་རེད་བ། སྒོར་མོ་ཁྲི་སྟོང་ཕྲག་གཉིས་ཙམ་གཏོང་བ་རེད། ཨ་ནི་དེ་མ་འོངས་པ་ཅིག་མི་སྣ་ང་ཚོ་AI གི་མི་སྣ་གསོ་སྐྱོང་བཟོ་ཡ་དང་། ཨང་དང་པོ། ཨ་ནི་ཨང་གཉིས་པ་དེ་ང་ཚོ་AI གི་ད་ཅིག་དྲ་རྒྱ་གི་ཐོག་ལ་ནམ་མཁའ་འདྲ་བོ་ཅིག་ཉོ་དགོས་རེད་བ། དེ་བཟོ་ཡ་འདྲ་བོ་དང་། ཨང་གསུམ་པ་དེ་ང་ཚོ་AI གི་དེ་ནི་རྒྱ་མི་གི་ཧྲུའུ་ཅི་ཁུ་ལབ་གི་འདུག་བ། ང་ཚོ་བོད་གི་ད་གྲོང་གསེབ་གི་བང་མཛོད་འདྲ་བོ་ཅིག་ལབ་གི་འདུག་བ། ད་མདོ་སྔགས་རིག་གནས་ཆེ་བ་ལྔ་ཆུང་བ་ལྔ། ཨ་ནི་བཀའ་བསྟན་འགྱུར་ལ་སོགས་པ་ཚོ་རེ་རེ། སྒྲུང་དང་སྙན་ངག་ཨ་ནི་འདྲ་མི་འདྲ་ཚང་མ་སྐད་ཅིག་མ་ལུས་པ། ད་ང་ཚོ་མ་འོངས་པ་ལ་ཅིག་AI གི་ལམ་ཁ་ནས་ཅིག་ལྟ་ཐུབ་ཡ་འདྲ་བོ་དང་བཟོ་ཐུབ་ཡ་འདྲ་བོ་ཅིག་དུས་རབས་ཀྱི་ཅིག་རྗེས་ཟིན་པ། ད་དེ་འདྲ་འདྲ་བོ་ཅིག་སྤོབས་པ་དང་སེམས་ཅན་འདྲ་བོ་ཅིག་བཟོ་ནས་ང་ཚོ་དེར་ཁྲིན་ཏུའུ་ལ་དེར་ཚུགས་པ་རེད། ཨོམ་བདེ་ལེགས་སུ་གྱུར་ཅིག་དེ་རིང་བཀྲ་ཤིས་དོན་གྲུབ་ཀྱི་ཉི་མ་འདི་ལ། གྲལ་མགོ་ཨ་ཁུ་སྨ་ར་ཅན་གྱིས་ལོ་ལ་སྙེ་བའི་ལོ་ཆུང་ཁམས་པ། ཟླ་ལ་སྙེ་བའི་ཟླ་ཆུང་ཟུར་མའི་གསེར་གྱི་རྫ་མ་ཆེན་པོ་ཁ་ཕྱེས་ཏེ། དང་པོ་སྒོ་ངའི་ལྷ་ལ་མཆོད་ཟེར། བར་དུ་འོ་མ་ཀླུ་ལ་མཆོད་ཟེར། ཐ་མ་མགོ་ནག་མི་ལ་མཆོད་དེ་ཕོ་ང་ལ་བདུད་རྩི་ཆུང་ཆེན་གྱི་བཤད་པ་བཤད་དགོས་པའི་བཀའ་ཕབ་ཟེར་ཟེར། ཚང་མ་གི་ཡ་ལགས་སོ་ཟེར་གི་རེད་གོ། ཡ། བདུད་རྩི་ཆུང་འདི་དང་པོ་ལྷ་ཡི་ཡུལ་ནས་བྱུང་ཟེར། ལྷ་ཆེན་ཚངས་པ་དཀར་པོས་བཞེས་པའི་བློ་གྲོས་རྒྱས་ཟེར། ཚངས་པ་ཐབས་ལ་མཁས་པ་དེ་ནས་བྱུང་ཟེར། དེ་ནས་འོ་ཞོ་ཀླུ་ཡི་ཡུལ་ནས་བྱུང་ཟེར། ཀླུ་རྒྱལ་གཙུག་ན་རིན་ཆེན་གྱིས་བཞེས་པའི་ནོར་བུ་རྙེད་ཟེར། ཀླུ་རྒྱལ་རིན་ཆེན་མང་བ་དེ་ནས་བྱུང་ཟེར། དེ་ནས་རྒྱ་ནག་ཡུལ་ནས་བྱུང་ཟེར། རྒྱ་ནག་ཁྲིམས་ཀྱི་རྒྱལ་པོས་བཞེས་པའི་སྐུ་གདུང་རྒྱས་ཟེར། རྒྱ་ཤ་ཚི་དཀར་བ་དེ་ནས་བྱུང་ཟེར། དེ་ནས་གངས་ཅན་བོད་ལ་དར་ཟེར། ཕ་ཨ་ཁུས་བཞེས་པའི་བློ་སྟོབས་རྒྱས་ཟེར། བོད་དཔའ་རྩལ་ཆེ་བ་དེ་ནས་བྱུང་ཟེར་ལགས། རི་རབ་མཐོན་པོའི་རྩེ་ལ་གངས་རི་ཡོད་ཟེར། གངས་རི་བཞི་ནས་རྒྱ་མཚོ་འབབ་ཟེར། རྒྱ་མཚོ་ཆེན་མོའི་ཆུ་དང་ནས་འབྲུ་མའི་བཅུད་ལས་བདུད་རྩི་ཆང་ཆེན་དུ་བྱུང་བ་རེད། བདུད་རྩི་ཆང་འདི་ཁ་ལ་འཐུང་ན་ཚིག་མཐུན་ཞིང་ཁོག་ལ་སྤར་ན་བློ་མཐུན་པས་ཚིག་ཇེ་སྙན་དང་སེམས་ཇེ་མཐུན་དུ་གྱུར་པ་རེད་ལ། བྱ་ཐུལ་པ་གཉིས་ཀྱིས་ཕོ་བ་རྒྱགས། མི་ཉི་མ་གཉིས་ཀྱིས་དེ་ནས་ལུས་པོ་བཀྲུས། དེ་འདྲའི་གཏམ་དཔེ་ཡོད་པ་གི། ངོ་མ་ང་ཚོ་བྱ་དང་ཐུལ་པ་གཉིས་ཀྱིས་ཕོ་བ་རྒྱགས་གི་རེད་བ། དེ་མི་དང་ཉི་མ་གཉིས་ཀྱིས་དེ་ནས་ང་ཚོ་ལུས་པོ་བཀྲུ་གི་ར། དེ་ཡིན་དུས་བྱ་གཅིག་ལ་ཡོད་ང་གི་གཏམ་དཔེ་ཧ་ལས་པ་མང་པོ་འདུག་དེ་ཡིན་དུས་ང་ཚོ་མེས་པོ་རྣམས་ཀྱིས་འདི་འདྲའི་གི་གཏམ་དཔེ་ལ་སོགས་པ་དེ་ག་རེ་ཟེར་གི་རེད། འདི་འདྲའི་ཕུན་སུམ་ཚོགས་པ་མང་པོ་ཞིག་དེ་ས་གཏེར་དུ་རེད། དེ་ང་ཚོ་གི་བཤད་མ་ཤེས་ན་དེ། མི་བཤད་རྒྱུ་ཁྱི་རྩྭ་བཤད་རྒྱུ་རོན་པ་ཟེར་ཏེ་ང་ཚོ་ཡང་དུས་རབས་འདི་གི་མི་ཚོ་གི་གོ་མི་ཆོད་པ་རེད་བ། དེ་ང་ཚོ་གཞན་པ་ལ་ཁག་དཀྲི་ས་ཅི་མི་འདུག་བ། དེ་ངས་ད་དེ་གཏམ་དཔེ་དེ་ཚོ་དེ་ལ་ཡག་པོ་འདུག་བསམ་གྱི་དེ་འདྲ་རེད། དེ་དཔེར་ན་གྲོ་འདྲ་ཞིག་ཡིན་ན། ད་ནི་གྲོ་འདྲ་ཞིག་ཡིན་ན་ངོ་མ་ཁྱོད་ཕ་ཡུལ་ལ་གྲོ་ཡག་པོ་ཡོད་རེད། ཁོ་ཚོ་ཕ་ཡུལ་ཚང་མ་ལ་གྲོ་ཡག་མོ་ཡོད་རེད། ས་ངོ་མ་གྲོ་རྐྱང་རྐྱང་དེ་དཔེར་ན་ང་ཚོ་ཁམས་འབའ་ཐང་ཟེར་ས་ཅིག་ཡོད་རེད། འབའ་ཐང་ལ་འབའ་གཞས་ཡག་མོ་ཡོད་རེད། འབའ་གཞས་མི་འདྲ་གི་2000་ཙམ་འདུག་གཞས་ཚིག་མི་འདྲ་གི། གཞས་ཀྱི་དབྱངས་མི་འདྲ་གི་1000་ཁ་ལ་འདུག་དེ་ལ་ལྟ་འོང་དུས་འདི་འདྲའི་གི་ང་ཚོ་སྲོལ་རྒྱུན་གྱི་རིག་གནས་ཕུན་སུམ་ཚོགས་པ་ཡོད་ཀྱི། དཔེར་ན་སྟོད་མངའ་རིས་ཀྱི་དེ་ནི་ཤན་དང་དེ་ནི་ང་གི་གྲོ། དེ་ནི་དཔེར་ན་གཞིས་ཀ་རྩེ་དང་དེ་ནི་མ་བྱུང་ན་ཨ་ཅེ་ལྷ་མོ། དེ་ནི་ང་གི་འདང་མ། སྟོད་གཞས། དེ་ནི་ང་གི་གི་དེ་འདྲའི་གི་འབྲས་དཀར། བླ་མ་མ་ཎི་ཟེར་གྱི་དང་དེ་ནི་ཁམས་ཕྱོགས་ལ་མ་ཤོད་དུ་རེ་བ། བྲོ་ཆེན། དེ་ནི་ཞབས་བྲོ། ཨ་མདོ་ཕར་ཚུར་དུ་རྡུང་ལེན། རྩེད་རིགས། འདི་འདྲའི་ཕུན་སུམ་ཚོགས་པ་མང་པོ་འདུག་ཨ། དེ་ཚོ་ཚང་མ་དེ་ད་ང་ཚོ་འདི་ན་ཡོད་པའི་གི་གྲོགས་པོ་འདི་འདྲ་མང་པོ་ཚང་མ་གི་རྒྱུན་འཛིན་བཟོ་ནས་དེ་ཚོ་ཚང་མ་དེ་ལུས་ལ་ཕན་པ། ཉན་ན་སེམས་སྤྲོ་པོ་ཡོད་ད། ང་ཚོ་བོད་གི་གླུ་དེ་ཉན་འོང་དུས་སེམས་ལྷོད་ལྷོད་ནས་རེག་འདུག་མ་གཏོགས་གྲོང་ཁྱེར་ཆེ་པོ་ནང་ལ་སེམས་ལྷོད་ལྷོད་གི་གླུ་མ་གཏོང་ན་ད་ནི་ཡང་རྙོག་དྲ་ལངས་འོང་དུས་ཁོང་ཁྲོ་ང་རྒྱལ་ལངས་རྒྱུ་གི་དེ་ནི་ན་རེག་འོང་ད། དེ་ཡིན་དུས་ང་ཚོ་བོད་གི་གནའ་སྔ་མ་གི་གླུ་དེ་ཚོ་ཅིག་ཉན་འོང་དུས་སེམས་པ་ལྷོད་ལྷོད་འདྲ་སྐྱིད་པོ་ན་རེག་འདུག་དེ་ཡིན་དུས་ལ། མདོར་ན་རིག་གནས་ཡག་པོ་ཡོད་རྒྱུ་དེ་གཙོ་བོ་དེ་ག་འདྲ་བལྟས་རེད། སྐད་དང་ཡི་གེ་གཉིས་ལ་བརྟེན་ཡོད་ར། སྐད་དང་ཡི་གེ་གཉིས་ལ་མེད་ན། ད་ནི་རིག་གནས་ཐམས་ཅད་དེ་ལྡེ་མིག་མེད་ཀྱི་ན་ཆོག་རེད། ང་ཚོ་རིག་གནས་དེ་ནི་བང་མཛོད་འདྲ་ཞིག་ཡིན་ན་ལྡེ་མིག་དེ་སྐད་དང་ཡི་གེ་གཉིས་རེད་འདུག་དེ་ཡིན་དུས་ང་ཚོ་རིག་གནས་བང་མཛོད་ཀྱི་ལྡེ་མིག་གི་སྐད་དང་ཡི་གེ་དེ་བདག་པོ་ཡག་པོ་ཞིག་སྤྲད་ནས་བེད་སྤྱོད་ཡག་པོ་ཞིག་བྱས་ནས་ད་ནི་བང་མཛོད་དེ་གི་སྒོ་དེ་ཡར་ཕྱེ་ན། ད་ནི་བང་མཛོད་ནང་ནས་ཁྱོད་རང་གཡུ་དགོས་ན་གཡུ་ཡོད་དོ། བྱུ་རུ་དགོས་ན་བྱུ་རུ་ཡོད་གི། མུ་ཏིག་དགོས་ན་མུ་ཏིག་ཡོད་དོ། ཅི་དགོས་ན་དེ་ཡོད་དོ། ངོ་མ་དེ་ཚང་མ་དེ་གལ་ཆེན་པོ་རེད་འདུག་བསམ་ད། དེ་ནི་རེད། ད་ནི་ཡང་ང་ཚོ་བོད་ལ་གཏམ་དཔེ་ཡོད་རེད་གོ། བཤད་ཆེ་ན་ཕ་གཏམ་བུ་ལ་ཕོག་ཟ་ཆེ་ན་རྩམ་པའི་ཆུ་ཁ་ན་ཟེར། དེ་ནི་དེ་ང་གཉིས་མང་པོ་བཤད་ན་ཡང་དཀའ་ལས་ཁག་པོ་ཡོད་ཀྱི་རེད། མདོར་ན། ངོ་མ་ཚང་མ་གིས་གཞས་པ་ལ་རྒྱབ་སྐྱོར་ཡག་པོ་བཟོ་གི་འདུག་མི་ཚང་མས་སྐད་ཆ་དྲིས་ན་ང་ཚོ་བཤད་ནོར་ན་ཅི་མི་བཤད། དེ་རིང་ང་གི་ད་ལྟ་ཐད་གཏོང་ནང་ནས་འདྲ་མི་འདྲ་ཟེར་མཁན་ཡོད་ཀྱི་རེད། ད་ཅི་དེ་ཚོ་ལ་ཀྲང་ལྟ་རྒྱུ་མེད་དེ། རྗེས་མ་ལ་ང་ཚོ་དེ་རེད། སྤུན་ཟླ་ཚོ་དེ་ནས་བཤད་རྒྱུ་ལ་ཀྲང་མི་དགའ་རེད་དེ། དེ་སྣང་དོགས་ཅི་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་མི་གཞན་གྱི་ཡོན་ཏན་སློབ་སྦྱོང་བྱས། མི་གཞན་གྱི་བཟང་ཆ་དེ་སློབ་སྦྱོང་བྱས། དེ་འདྲས་མ་གཏོགས་ཡང་དེ་ནང་ལས་ང་ཨ་ཁུ་བྱམས་པ་ལ་ཅི་འདྲ་མི་འདྲ་ཟེར་ན་ཡོད་དེ་ང་སྣང་དོགས་མེད་མཁན་རེད་ད། ང་ངོ་པོ་དེ་ཚོ་མཐུག་པོ་ན་ཡོད་རེད། དེ་འདྲ་རེད། ཁྱེད་གཞས་པ་ལ་འདྲ་མི་འདྲ་ཟེར་རེད། དེ་སྐྲག་དགོས་མ་རེད་ངོ་མ། ལགས་སོ་ལགས་སོ། དེ་ཡིན་ན་ཡང་ང་ཚོ་གི་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་ཟེར་ར། དེའི་གནད་དོན་འདི་ཨ་ཆུ་བོད་ཁུལ་མ་རེད། མི་རིགས་གཞན་པ་ཚང་མའི་ཐོག་འབུད་ཁག་ཡ། བཟའ་སྒྲིག་བྱས་ན་མཐོ་རུ་འགྱོ་ཡ། བུ་ཕྲུག་སྐྱེས་ན་གསོ་ཐུབ་བ། ཡ། དེ་གི་རྒན་མོ་གི་ཕ་མ་གཉིས་ཀ་གཉོར་དགོ་གི། ངར་གི་ཕ་མ་གཉིས་ཀ་གཉོར་དགོ་གི། དེ་འགྲོ་སོང་ཆེན་པོ་གཏོང་དགོ་གི། སྒོར་མོ་ཚང་མ་བརླག་དགོ་གི། དེ་ཡི་སོང་ད་ང་སྐྱིད་པོ་ཡི་ད་འཁྱར་ཁོམ་མེད་གི། སྒོར་མོ་ཆ་ཀ་བརླག་ཁོམ་མེད་གི། བརླག་གི་དབང་ཆ་མེད་གི། ད་དེ་མོ་ཟིག་གནོན་ཤུགས་མང་ཟིག་ཐབས་ངན་སྐྱོ་སྣང་རིང་ལུགས་ཚོད་འཛིན་དགོ་གི་ཡ། ཚོད་འཛིན་དགོས་པ་གསུམ་དེ་བཙན་པོ་དེའི་ཐོག་ན་གནད་དོན་པོ་ཁོ་འདྲ་ཡ། ད་དེ་མོའི་རིང་གི་རིང་གནོན་ཤུགས་ཏག་ཏག་སྤྲད་ཁྱོད་རང་དེ་ད་རྒན་མོ་ལེན་ན་མི་འདུག་བུ་ཕྲུག་སྐྱེས་ན་མི་འདུག་གནོན་ཤུགས་ཏག་ཏག་ར། དེ་མོའི་བསམ་ཁོ་ནི་དེ་གི་དེའི་སེམས་ཁམས་གི་སྤྱི་ཚོགས་གི་ཤུགས་རྐྱེན་འདི་ང་ཚོ་བོད་མི་རིགས་གི་སེམས་ཁམས་ད་འདམ་བག་འདྲ་འདྲ་འབྱར་ཡོང་ཁོ་ནོ་དེ་གཅིག་རེད་དོན་ཚན། གཉིས་པ་དེ་གང་རེད་ཟེར་ན། གཉིས་པ་དེ་ལོ་ཉུང་མང་ང་ཟིག་གི་བསམ་བློ་ཟིག་འགྱུར་བ་ཆེན་པོ་གཅིག་སོང་བ་འདྲ། དེ་ཆི་ཟིག་རེད་ཟེར་ན། སྒོར་མོ་ཡོད་ན་རྒད་པོ་མི་དགོ། སྒོར་མོ་ཡོད་ན་རྒན་མོ་མི་དགོ། སྒོར་མོ་ཡོད་ན་ཕ་མ་མི་དགོ་བསམ་གྱི་འདུ་ཤེས་གསར་བ་ཟིག་སེམས་མ་དྲན་ཁོ་ནི་རེད། དེའི་རྐྱེན་གྱིས་ད་དྲ་བའི་ཐོག་ན་ཨ་ཆོ་དྲ་བའི་སྤྱི་ཚོགས་ཀྱི་ཐོག་ན་སྒོར་མོ་ཟིག་ལོག་བཞག་ན་ད་ཆི་ཟིག་དེ་སྦྱར་དགོ་ན་སྦྱར་ནི་རེད། ད་ཆི་ཟིག་དེ་ལས་དགོ་ན་ད་སྒོར་མོ་ཟིག་ངའི་ལག་བཞག་སྟོན་ད་ད་ངས་ཁྱོད་ཆི་ཟིག་དེ་ལས་དགོ་ན་ལས་ནི། དྲ་ཐོག་གི་ཆི་ཟིག་དེ་ལས་དགོ་ན་ལས་ནི་རེད། དེའི་ཤུགས་རྐྱེན་དེ་ཐེབས་བསྡད་དང་ད་སྒོར་མོ་ཡོད་ཅག་ན་རང་གི་སྐྱིད་པོ་ཡོད་བསྡད་བསྡད་ན་ཕ་མ་རེ་བྱ་མི་དགོ་གི། ཉེ་རིང་རེ་བྱ་མི་དགོ་གི་བསམ་དེ་མོའི་སེམས་ཤུགས་ཟིག་ཡང་གསར་བ་ཟིག་སྤྱི་ཚོགས་ཐོག་མཁར་ལོང་འདྲ་བོ་འདིའི་འཁོར་འགྱོ་བ་གི་མོ། ཁྱོད་ཀྱིས་ད་ལྟ་བཅར་འདྲི་བཟོ་དུས་རིགས་འགྲེ་མིང་མཛད་ཀྱི་གཞི་བཟུང་ནས། དེ་ལ་ནི་ངོ་མ་དགེ་རྒན་ཉི་ཟླ་ཕལ་ཆེར་དེ་60 70འདྲ་ཞིག་གི། སྔ་ཕྱི་ཞུས་ཚར་མཁན་ཚང་མ་དེ་ཕལ་ཆེར་100ལ་ཉེ་བ་ཡོད་ཀྱི་རེད། དེ་ནང་རྒྱུན་ལྡན་གྱི་ལས་ཀ་ལས་འདུག་ག་ལ་མི་འདའ། ཕལ་ཆེར་དེ་20་ཡས་མས་འདྲ་ཅིག་གི་ལོ་ངོ་20་ཐམ་པ་ལ་དེ་ཐ་སྙད་གསར་པ་ཚོ་ལས་ཚར་རེད། ད་ཐ་སྙད་གསར་པ་ལས་ཚར་དེ་ཐ་སྙད་རེ་རེ་ལ་འདི་གི་ཐ་སྙད་འདི་ལ་མིང་ཅི་འདྲ་བཏགས་དགོས་ས་རེད། གནའ་སྔ་མ་གི་ལོ་རྒྱུས་ནང་ལ་ག་འདྲ་ཟེར་གི་འདུག་གསུང་འབུམ་ནང་ནས་ག་རེ་ཟེར་གི་འདུག་དབུས་གཙང་ལ་ག་འདྲ་ཟེར་གི་འདུག་ཨ་མདོ་ལ་ག་འདྲ་ཟེར་གི་སྐད་རེ་ལ་ཁ་པར་རྒྱག་ནས། ད་ནི་ཨོ་ད་ཅ་ལག་འདི་ལ་མིང་འདི་འདྲ་ཞིག་བཏགས་ཀྱི། ཨོ་འདི་ལ་དབུས་ཤིང་ཟེར་ཏེ། ཨོ་འཕྲིན་ཕྲན་ཟེར་དགོས་ཤེས་ཡ་ཟེར་ཏེ། ཨོ་ད་ནི་གཅིག་གྱུར་དེ་ནི་ཆགས་འགྲོ་རྒྱུ་དེ་ཞུ་ན་དཀའ་ལས་མང་པོ་རྒྱག་ས་རེད། དེ་འདི་ཚང་མ་གི་དེ་ང་ཚོ་བོད་སྐད་ཡག་པོ་བཤད་ན་དེ་ངས་ད་རེས་ལ་ཡག་པོ་ཡོད་ཀྱི་རེད་བསམ་ད། 小白菜 ཟེར་ན། ཚྭ་དཀར་ཆུང་བ་རེད། 大白菜 ཟེར་ན། ཚྭ་དཀར་ཆེ་བ། 玉米 ཟེར་ན། མ་རྨོས་ལོ་ཏོག་土豆 ཟེར་ན། ཤོག་གུ། 西红柿 ཟེར་ན། 芝麻汁。 ད་ང་ཡིས་བརྗོད་པའི་བསོད་ནམས་ཀྱིས། ནམ་མཁའ་ལྟ་བུ་ཀུན་ཁྱབ་ཤོག་སྐར་ཚོགས་ལྟ་བུ་གྲངས་མང་ཤོག་སྤྲིན་ཚོགས་ལྟ་བུ་ལྷུན་གྲུབ་ཤོག་རྒྱ་མཚོ་ལྟ་བུ་མཛེས་འདུག་ཅིང་། རི་རབ་ལྟ་བུ་བརྟན་གྱུར་ཅིག་རྒྱལ་སྲིད་ལྟ་བུ་འདབ་རྒྱས་ཤོག་ཟེར། དེ་ནས་ཁྱེད་རྣམ་པའི་ལུས་ལ་ན་ཚ་མེད་པའི་བཀྲ་ཤིས་ཤོག་སེམས་ལ་སྡུག་བསྔལ་མེད་པའི་བཀྲ་ཤིས་ཤོག་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་ཤོག་བདེ་སྐྱིད་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་རྫུ་འཕྲུལ་འཁོར་ལོ་ལྟ་བུའི་བཀྲ་ཤིས། དགོས་འདོད་ནོར་བུ་ལྟ་བུའི་བཀྲ་ཤིས། ཤེས་རབ་བཙུན་མོ་ལྟ་བུའི་བཀྲ་ཤིས། བློ་གྲོས་བློན་པོ་ལྟ་བུའི་བཀྲ་ཤིས། སྟོབས་ལྡན་བློན་པོ་ལྟ་བུའི་བཀྲ་ཤིས། མྱུར་མགྱོགས་རྟ་མཆོག་ལྟ་བུའི་བཀྲ་ཤིས། ད་གནས་འདི་ན་ཉིན་མོ་བདེ་ལེགས་བཀྲ་ཤིས། མཚན་མོ་བདེ་ལེགས་བཀྲ་ཤིས། ཉིན་མཚན་རྟག་ཏུ་བདེ་བའི་བཀྲ་ཤིས་ཤོག་ད་ཚང་མ་བཀྲ་ཤིས་བདེ་ལེགས་ཡ། བཀྲ་ཤིས་བདེ་ལེགས་ཡིན་ད་ཚང་མ། ཨོ་ཡ། ཡ་རྒན་འདི་ལྕགས་རིག་འཛིན་རྡོ་རྗེ། ལྕགས་རིག་འཛིན་རྡོ་རྗེ་རེད། ང་རང་ཚོ་ཆོས་ཀྱི་ཕུགས་བྱུང་ས་དེ་ཤཱཀྱ་ཐུབ་པ་རེད། ལོ་2500་ལྷག་ཙམ་གྱི་ལོ་རྒྱུས་བྱུང་བཞིན་གྱི་དུས་ད་ལྟ་བར་དུ་ལ་འཛམ་བུ་གླིང་མི་དུང་ཕྱུར་6་ལྷག་ཙམ་ཅིག་གི་དད་པ་བྱས་ནས་འགྲོ་གི་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་གིས་ག་རེ་གསུངས་ཡོད་རེད་ཟེར་ན། དགེ་སློང་དག་གིས་མཁས་རྣམས་ཀྱིས། བསྲེགས་བཅད་དག་གིས་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བ་དག་ལ་གུས་ཕྱིར་མིན་གསུངས་ནས། ཨ་ནི་སློབ་མས་ཀྱིས་བླ་མ་ལ་བརྟག་དཔྱད་བྱེད་ཆོག་ཟེར་ནས། ཞིབ་འཇུག་བྱེད་ཆོག་ཟེར་ནས། ལོག་ལྟ་བྱེད་ཆོག་ཟེར་ནས། དྲི་རྩད་བྱེད་ཆོག་ཟེར་ནས་བཀའ་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ལ་བཅོམ་ལྡན་འདས་ཀྱི་བཀའ་ཟེར་མཁན་དེ་ལ་ང་ཚོ་ཕྱིན་པ་ཡིན་ན། ད་དེ་ལ་ཡག་མོ་ཅིག་དྲི་རྩད་བྱས་ལེགས་པར་དུ་མཐོང་པ་ཡིན་ན་དེ་དད་པ་དེ་ལ་འགྱུར་བ་འགྲོ་གི་མ་རེད་དྲན་གྱི་འདུག་དེ་འདྲ་ཅིག་མ་བསྡད་ནས་བླུན་པོ་ཆུ་སྣ་གར་ཁྲིད་བྱས་ནས་དད་པ་བླ་མ་ལ་དེ་ནས་དཔལ་ལྡན་བླ་མ་རྣམ་པར་ཐར་པ་ལ་སྐད་ཅིག་ཙམ་ཡང་ལོག་ལྟ་མི་བྱེད་ཅིང་ཅི་མཛད་ལེགས་པར་ཅི་མཛད་ལེགས་པར་མཐོང་དགོས་ན་གང་བྱུང་མང་བྱུང་མ་གསུངས་ན་ཡག་རེད་ཟེར་ཡག་དེ་འདྲ་པོ་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་དེ་ལ་ཧ་ཅང་གི་དཀའ་ལས་ཁག་པོ་ཆགས་འགྲོ་ད་དེ་ཚོ། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་སོང་། མ་གཅིག་ཨ་མའི་ཞལ་རས། མ་གཅིག་ཨ་མའི་ཞལ་རས། ཡིད་ལ་འཁོར་འཁོར་ཞིག་བྱུང་། རི་མཐོ་ས་དང་བྲག་མཐོ་ས་དང་སྒང་མཐོ་ས་དང་དེ་འདྲ་གི་ས་རྒྱང་རིང་པོ་དང་རྩྭ་ཐང་ཆེན་པོ་དེ་འདྲ་གི་ནང་ལ་དེ་འུར་རྡོ་དེ་བོད་ཀྱི་འུར་རྡོ་དེ་ཧ་ཅང་གི་བེད་སྤྱོད་བཏང་བའི་གི་ལུགས་སྲོལ་ཅིག་ཡོད་རེད་ཟེར་ནས། ཨོ། ཨོ། མཚམས་འདི་ནས་ཚང་མ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཅི་བསམ་པའི་དོན་འགྲུབ་པ་དང་། དེ་ནས་ཚང་མ་དགོང་མོ་ལ་གཉིད་སྐྱིད་པོ་ཡོང་བ་དང་། སྨོན་ལམ་ཡག་པོ་བཏང་བ་དང་། དེ་ནས་སང་ཉིན་ནམ་ལངས་པ་དང་ནས་དགེ་བ་རྒྱ་ཆེན་པོ་དྲན་པ་དང་། ཁྱི་ཁྱི་ཏོག་ཏོག་ངས་ལྕགས་ཀྱི་ལྟ་ནི་རེད། ངོ་མ་ཁྱོད་ལྷ་ས་ན་འགྱོ་བ་ཁ་ན། ཁྱི་དེའི་སྐོར་ར་འདི་དང་ངས་ལྕགས་ཀྱི་ལྟ་ནི་རེད། ཁྱི་ཁྱི་ཆུ་བསམ་བསམ་དོན་ན་འགྲུབ་གོ་རེད། ཁྱི་ཁྱི་གི་གང་ང་སོང་ན་ཁ་དྲོ་བཀྲ་ཤིས་དགོ། ཁྱོད་ཆུ་བསམ་བསམ་འགྲུབ་གོ། ཁ་ལས་རླུང་རྟ་དར་དགོ་ནི་རེད། ཆུ་སངས་རྒྱས་བསྟན་པ་དར་དགོ་ནི་རེད། འགྲོ་བ་སེམས་ཅན་ཐམས་ཅད་བདེ་སྐྱིད་འབྱུང་དགོ་ནི་རེད། བྱ་རྒྱལ་པོ་རིག་འཛིན་རྡོ་རྗེ། བྱ་ཁུ་མེད་ན་བུ་ང་ལ་བསོད་ནམས་མེད་ཟེར་ཡ་འདྲ་ཡོད་རེད་བ། དེ་འདི་བྱ་དེ་ཁྱེད་ལག་ལ་འཕྲོད་ནས་བློ་ཟེར་བ་ལམ་འགྲོ། ཨོ་ནེ་ལོ་ཁ། ཨོ་སྐུ་ཚེ་ཡུན་དུ་བརྟན་པ་དང་ཨ་ནི་ཆོས་བཟང་བསམ་དོན་འགྲུབ་པའི་གི་སྨོན་འདུན་ཡང་ཡང་ཡོད། ཨོ་ནེ་ལོ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་སྐུ་ཚེ།